བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་1་དང་ཕྱི་ལོ་2018་ལོའི་ཟླ་བ་11པའི་ཚེས་པ་8། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་འགོ་ཞུ་གི་ཡིན། ད་རིང་གི་ལས་རིམ་ནང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་གསུམ་པ་དང་བཞི་པ་གཏན་འབེབས་ཀྱི་བགྲོ་གླེང་མཛད་པའི་སྐོར་དང་། བོད་མི་དང་ཡུ་གུར་མི་རིགས་གནད་དོན་ཐད་ལ། རྒྱལ་སྤྱིའི་སྤྱི་ཚོགས་ནས་ཁ་ཁུ་སིམ་མེར་མ་བཞུགས་པར། རྒྱ་ནག་ལ་གདོང་ལེན་བྱེད་དགོས་ཅེས་གསུངས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོས་ངལ་སེལ་ཐེབས་རྩ་ནས་རང་བྱུང་གོད་ཆག་བྱུང་བའི་གཞིས་ཆགས་གཉིས་ལ་ཞལ་འདེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་གསུམ་པ་དང་བཞི་པ་གཏན་འབེབས་ཀྱི་བགྲོ་གླེང་མཛད་འདུག། བགྲོ་གླེང་ལྷན་ཚོགས་སུ་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དབུས་ཚོགས་མི་རྣམ་པ་དང་འབྲེལ་ཡོད་རྩོམ་སྒྲིག་པ། སྐུའི་རྒྱ་སྐད་དང་དབྱིན་སྐད་སོ་སོའི་གསུང་སྒྱུར་ལོ་ཙཱ་བ་རྣམ་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དཔེ་ཁྲིད་དགེ་བཤེས་རྣམ་པ་བཞི་དང་། དེ་མིན་ཟུར་ཉན་བཅས་ལྷན་འཛོམས་ཐོག་འབྲེལ་ཡོད་རྩོམ་སྒྲིག་པ་གཙོ་བོ་བཞི་ནས་ས་བཅད་ཆེ་བགོས་ལྟར། ལྟ་གྲུབ་ཀུན་བཏུས་ཀྱི་བརྗོད་དོན་ཁག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་དགོངས་གཞི་དང་འབྲེལ་བའི་ལམ་སྟོན་བཅས་སྩལ་གནང་ཡོད་པ་རེད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ཐོག་གི་དུས་བཀག་བསྐྱར་ཞིབ་ཚོགས་འདུ་གནང་བའི་དུས་སྐབས་དང་བསྟུན། རྒྱ་ནག་གི་དབང་སྒྱུར་འོག་དཀའ་སྡུག་མྱངས་དང་མྱོང་བཞིན་ཡོད་པའི་མི་རིགས་འདྲ་མིན་གྱི་ལས་འགུལ་ཚོགས་པ་དང་སྒྲིག་འཛུགས་ཁག་ནས་ལས་རིམ་འདྲ་མིན་སྤེལ་ཏེ། དངོས་ཡོད་གནས་སྟངས་ཁག་གསལ་སྟོན་གནང་ཐབས་བྱས་ཡོད་པ་ལྟར། Society for Threatened Peoples ཞེས་འཇིག་ཉེན་མི་རིགས་སྲུང་སྐྱོབ་ཚོགས་པའི་གོ་སྒྲིག་འོག་རྒྱ་ནག་གི་དུས་བཀག་བསྐྱར་ཞིབ་མ་ཚོགས་ཀྱི་སྔ་ནུབ་ཏུ། བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཁས་ལེན་བྱས་པ་དེ་དག་ལག་བསྟར་དོན་འཁྱོལ་བྱུང་མེད་པའི་བརྗོད་གཞི་ཐོག་ཟུར་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཟུར་ཚོགས་ལས་རིམ་དེ་རྒྱལ་ཚོགས་ཀྱི་ཁང་མིག་ཨང་24ནང་ཚོགས་གནང་བ་དང་། གཏམ་བཤད་གནང་མཁན་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། འཛམ་གླིང་ཡུ་གུར་ཚོགས་པའི་སྐུ་ཚབ་སྐུ་ཞབས་པི་ཊར་ཨར་ཝན། འཇིག་ཉེན་མི་རིགས་ཚོགས་པ་ནས་སྐུ་ཚབ་ཧེ་ནོ་སི་ཀེ་ལར། ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནས་སྐུ་ཞབས་ཨ་ཌི་རི་ཡན་ཛོ་ལར་བཅས་བོད་མི་དང་ཡུ་གུར་མི་རིགས་ལས་འགུལ་ཚོགས་སྡེ་ཁག་དང་། ལྷག་པར་རྒྱལ་ཚོགས་ཀྱི་ཚོགས་སྡེ་བཅས་ཀྱི་སྐུ་ཚབ་འཐུས་མིའི་ལྷན་འཛོམས་ཐོག་རྒྱ་གཞུང་གི་སྲིད་དབང་འོག་གཞི་རྩའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པ་དེ་དག་གསལ་སྟོན་དང་སྦྲགས། རྒྱལ་སྤྱིའི་གླེང་སྟེགས་ཁག་དང་། ལྷག་པར་དུ་རྒྱལ་ཚོགས་སུ་རྒྱ་ནག་གི་བྱ་སྤྱོད་ཐེར་འདོན་བྱ་རྒྱུའི་ཐབས་ལམ་ཇི་དགེའི་སྐོར་གོ་བསྡུར་སྦྱང་བཤད་བཅས་གནང་ཡོད་པ་རེད། ཚོགས་འདུ་གཙོ་སྐྱོང་གནང་མཁན་དེ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་གནས་རིམ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཡིན་པ་རེད། དེའི་བར་ན་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ལྷན་འཛོམས་ཐོག་རྒྱ་ནག་གི་དུས་བཀག་བསྐྱར་ཞིབ་གནང་བཞིན་པའི་སྐབས་དེར། རྒྱལ་ཚོགས་ཀྱི་ཕྱི་རོལ་དུ་བོད་མི་དང་ཡུ་གུར་བ་སོགས་ནས་འབོད་ཚིག་འདྲ་མིན་འཁོད་པའི་འཕྲེད་དར་དང་། རྒྱལ་དར་སོགས་མཉམ་འཁྱེར་ཐོག་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། རྒྱ་མིའི་འོག་ལ་ཡོད་མཁན་ད་ལྟ་ཡུ་གུར་མི་རིགས་རེད། སོག་པོའི་མི་རིགས་རེད། ང་ཚོ་དེ་བོད་པ་བྱས་བྱས་ང་ཚོ་འདུག་སྐད་འབོད་མཉམ་དུ་འདུག་གནང་གི་ཡོད་རེད། ད་དེ་ང་ཚོ་ད་བོད་པ་ཚོ་གི་གསུང་ཡ་དེ་ང་ཚོ་དེ་བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་མེད་པ་དང་དེ་འདྲའི་སྐོར་ལ་ཕ་གིར་ད་ང་ཚོ་དེ་སྐད་འབོད་གནང་གི་ཡོད་རེད་ཞུ་ཡ་ཡིན། Political prisoner. Release all the political prisoners. བོད་ནང་ལོགས་ཀྱི་དཀའ་ངལ་ག་རེ་ཡོད་པ་དེ་ང་ཚོས་བཤད་ཐུབ་ཀྱི་ཡོད་རེད། ང་ཚོ་ལ་རང་དབང་ཡོད་རེད། ང་ཚོ་རང་དབང་ཡོད་པ་དེ་ད་བེད་སྤྱོད་བྱེད་མ་ཐུབ་པ་ཡིན་ན་ད་ཕངས་པོ་རེད། དེ་ཡིན་དུས་ང་ཚོ་དེ་སུད་སི་ནང་བསྡད་མཁན་གྱི་དམིགས་བསལ་གྱི་དེ་འགན་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་ན་ད་སུད་སི་ནང་ལ་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་ཞིག་དེ་ཡིན། ད་ད་ལྟ་ང་ཚོ་སུད་སི་ནང་ལོགས་ཀྱི་བོད་མི་མང་པོ་ཅིག་དེ་མཉམ་དུ་མཉམ་ཞུགས་བྱས་ཡོད། འོ་འདི་ཞུ་ཡ་ཡིན། ད་རེས་བོད་མི་ང་ཚོ་ཕལ་ཆེར་300་མན་ཞིག་གིས་ཐོ་སྐྱོན་ཡས་འདི་280་སྐྱོན་གནང་ཤག་ཡིན་ནའི་ཐོ་མ་སྐྱོན་པ་ཕེབས་ནས་300་ཙམ་ཡོད་རེད་བསམ་གྱི་འདུག་ལགས། ཡང་ཉེ་དུས་ཕྱི་ཟླ་9་པའི་ནང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཀུ་ལུ་དཔལ་རབ་གླིང་བོད་མིའི་གཞིས་ཆགས་དང་ ས་གནས་འགོ་འཛིན་ཁྱབ་ཁོངས་རྡོ་སྦིས་ས་གནས་སུ་ཆུ་རུད་ཀྱི་གོད་ཆག་ཚབས་ཆེ་བྱུང་བ་དང་། ད་ག་ནང་བཞིན་ཕྱི་ཟླ་10པའི་ནང་རྒྱ་གར་ཨོ་རི་ས་མངའ་སྡེའི་ནང་རླུང་འཚུབ་དྲག་པོ་ཏི་ཏི་ལི་ཞེས་པ་བྱུང་ནས། མངའ་སྡེ་ནང་རྟེན་གཞི་བྱས་པའི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་བོད་མིའི་སྡོད་ཁང་དང་སྟོན་ཐོག་སྒོ་ཕྱུགས་སོགས་ལ་གནོད་འཚེ་ཚབས་ཆེ་ཕོག་པ་བཅས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཐུགས་གསོ་དང་། གོད་ཆག་བྱུང་བ་སླར་གསོ་མགྱོགས་མྱུར་ཡོང་སླད་སྐུལ་འདེབས་དང་འབྲེལ། བོད་མི་མང་སྤྱི་འཐུས་ཚོགས་གཙོའི་ངལ་སེལ་ཐེབས་རྩ་ནས་ནང་སྲིད་དབུས་ངལ་སེལ་ཚོགས་པའི་བརྒྱུད་ནས་ས་གནས་སོ་སོར་ཞལ་འདེབས་ཧིན་སྒོར་ཁྲི་5་རེ་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གུས་པས་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་10པའི་ཚེས་1་ནས་ཚེས་7་བར་དང་། ཡང་ན་ཕྱི་ཟླ་11པའི་ཚེས་8་ནས་ཕྱི་ཚེས་14་བར་ཡིན། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་བཞི་འདུག་འོན་ཀྱང་། ཟླ་འདི་ཟླ་ནག་ཡིན་པས། ཟླ་འདི་ཡོངས་རྫོགས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ཉན་པ་ཡིན། གལ་ཏེ་ལས་དོན་མ་བྱེད་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། ཟླ་ནག་གི་གཏོ་བཅོས་ནི་རས་ཡང་ན་དར་དཀར་པོ་ཞིག་ནམ་མཁར་འཕྱར། ས་དམར་པོ་ཞིག་ཕྱོགས་བཞི་ལ་གཏོར། དེ་ནས་མར་དཀར་པོས་གསུར་ཞིག་བཏང་ན། ཟླ་ནག་གི་ཉེས་པ་ཞི་གི་ཡོད། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་བཞི་ཡོད། དེ་དག་ནི། དང་པོ། བོད་ཟླ་10པའི་ཚེས་1་ཡང་ན་ཕྱི་ཟླ་11པའི་ཚེས་8་རེས་གཟའ་ཕུར་བུ། གཉིས་པ། བོད་ཟླ་10པའི་ཚེས་3་ཡང་ན་ཕྱི་ཟླ་11པའི་ཚེས་10་རེས་གཟའ་སྤེན་པ། གསུམ་པ་དེ། དེ་ནས་བོད་ཟླ་10པའི་ཚེས་5་ཡང་ན་ཕྱི་ཟླ་11པའི་ཚེས་12་རེས་གཟའ་ཟླ་བ། བཞི་པ་དེ། དེ་ནས་བོད་ཟླ་11པའི་ཚེས་7་ཡང་ན་ཕྱི་ཟླ་11པའི་ཚེས་14་རེས་གཟའ་ལྷག་པ་བཅས་ཡིན། སྐབས་འདིར་འབྱུང་འཕྲོད་བཟང་བས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་། བདུན་ཕྲག་འདིའི་ནང་ལས་དོན་གལ་ཆེའི་རིགས་ཕྱོགས་བཟང་ལྷོ་སྟོད་ངོས་ལ་བལྟས་ནས་བསྒྲུབ་ན་བཟང་། ཡང་བོད་ཚེས་2་ཡང་ན་ཕྱི་ཚེས་9་རེས་གཟའ་པ་སངས་ཉིན་ཆུ་ཚགས་འཁེལ་བས་ཉིན་དེར་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་ན་ཉན། གལ་ཏེ་འགྲིམ་འགྲུལ་བྱ་དགོས་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་ཁྱིམ་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་ཚགས་ཤིག་བྱེད་ན་གཏོ་བཅོས་བྱེད་ཀྱི་ཡོད། སྤྱིར་ཚེས་ཆ་བཟང་ངན་གང་ཡིན་རུང་ལྷ་ས་འཁེལ་དུས་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་། ཤེལ་ས་འཁེལ་དུས་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་ཉན་ནོ། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་ཞུས་ཟིན།